Mirik Monastery is also known as the Bukhar Ngedon Chokhor Ling, is a Buddhist monastery located in Mirik, a scenic town in the Darjeeling district of West Bengal, India. The monastery complex houses a prayer hall, school, and the living quarters for the monks. Mirik Monastery attracts a large number of tourists and pilgrims who come to witness the serene beauty of the place and to seek a spiritual guidance from the monks. The monastery also hosts various cultural and religious events throughout the year, including popular Cham dance. Overall, Mirik Monastery is the must-visit destination for anyone interested in Buddhism or seeking a peaceful retreat in the lap of nature. Okay, ཚང་མ་ལོ་ལ། Good morning. སྔ་དྲོ་བདེ་ལེགས། From མི་རིག་རོ། ཨ་ནི་ད་ད་ལྟ་ང་ཞོགས་ཀའི་ཆུ་ཚོད་5་པ་རེད་འདུག་རོ། 5་དང་ཕྱེད་ཀ་རེད། ཡར་ལངས་ཡིན་རོ། ཡར་ལངས་པ་ད་དང་པོ་ང་དེ་སླེབས་དུས་སྐབས་སུ་ཁ་སང་ང་སླེབས་དུས་སྐབས་སུ་ལ་ཟུར་ཚང་མ་སྨུག་པ་རེད་འདུག་ད་དུ་ཞོགས་ཀའི་ཡར་ལངས་པ་ད་ཨ་མ་བིའུ་ཡའི་སྐྱིད་པོ་མཐོང་འདུག་རོ། བིའུ་སྐྱིད་པོ་དཔེ་མཐོང་འདུག་ཨ་ནི་ཅིག་ག་ལ་བར་ད། དངོས་གནས་ཀྱི་ལྷ་ཡུལ་ལ་སླེབས་ཀྱི་འདུག་ཞུ་འདུག་ད། དང་པོ་ད་ལྟ་ངེད་ཀྱི་མཚོ་འདི་ཞེ་དྲག་གཙང་མ་ཞེ་དྲག་མཐོང་མ་སོང་བ། ང་དེ་འཁྲུག་བཞག་ཡ། དང་པོ་མཚོ་ཆེ་ཞིག་དང་མཚོ་ཆུང་བ་ཅིག་ལོགས་ཀ་ལོགས་ཀ་འདུག་བ། ང་དང་པོ་སྨུག་པ་ཡོད་ར་མཚོ་ཆུང་བ་དེ་མ་ཞིག་མཐོང་མི་འདུག་ར། སོང་ཙང་ད་རིང་ད་མཚོ་ཆེ་འདི་གི་གཡས་གཡོན་ལ་འདུག་བྱས་ནས་ཨེགས་པི་ལོར་བྱས་ཡིན་རོ། ད་ཡིན་རོ། སོང་ཙང་རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས། ད་དེ་ཞིག་ད་ལྟ་ཞོགས་ཀའི་དེ་ཤོར་འགྲོ་དེ་ཁ་ཤས་ཤིག་ལེན་པ། ད་འདུག་བྱས་ནས་ཡ། ཞོགས་ཀའི་སྔ་པོ་རོ། གནམ་བསིལ་པོ་རོ། ཨ་ནི་སྔ་སང་སང་ཡར་ལངས་བཞག་ཡིན་པ། ད་དེ་ནས་ཡང་ཝོག་འགྲོ་དགོས་རོ། སོང་ཙང་ཁ་སང་ད་ལྟ་ཡག་པོ་ཞེ་དྲག་དེ་གམ་སྟོན་རག་མ་སོང་རྣམ་པ་ཚོ་ལ། ད་ཞོགས་ཀའི་དུས་མ་ཕྱིན་བྱས་ནས། ཨ་ནི་ངེད་ཀྱིས་ད་ལྟ་མཚོ་ཞིག་འདུག་བ། མཚོ་འདི་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་རོ། སུ་མན་མིང་འདི་མཚོ་འདི་གི་མིང་འདི་ལ་སུ་མན་དི་ལེག་ཡིན་ཅིག་ལབ་ཀྱི་འདུག་ར། འདི་ཀི་ལོ་མི་ཊར་གཅིག་དང་1.25ཀི་ལོ་མི་ཊར་བར་དུ་ཀ་བར་འགྲོ་ཞིག་འདུག་ར། ལགས་སོ་ད། ཁྱི་འདི་ཚོ། སྟེང་། ཁྱི། ཁྱི། ད་འདི་ནི་ཕར་ང་ཚོ་འགྲོ་དགོས་རེད་ད། འདི་ནི་མར་ཐུར་ལ་བབས་དགོས་འདུག་ཐུར་ལ་བབས་དགོས་འདུག་ཐུར་ལ། སྲིད་ད་ད། མར་བབས་དགོས་འདུག་ངས་འདུག་སེ་ལྟ་རོགས། འདི་ནི་མར་ནང་པ་ག་ལ་གང་འཚམ་ཅིག་འདུག་འདི་སྒང་འདི་བ་ལ་ནང་པ་འགྲོ་ད་རྟ་མང་འགྲོ་ཁ་ཤས་ཡོད་ས་རོ། ཨེ་སི་ད་ང་ཚོ་གི་དར་ལྕོག་ག་འདྲ་བཏགས་ཤག་འདུག་ཨོ་ཁེ། ད་ང་དེ་ང་ཚོའི་གི་ད་ལྟ་མི་རིགས་ཀྱི་ལེག་དེ་ལ་དེ་ལས་ད་དང་པོ་ང་དང་པོ་སྨུག་པ་རེད་དོ། ངས་ལེག་འདི་མ་ཞིག་མཐོང་ཡོད་མ་རེད་ད། རྣམ་པ་ཚོ་གཟིགས་ཡ་དེ། འདི་ངས་མཐོང་ཡོད་མ་རེད་དེ། དེ་ཕ་ཕ་ཟམ་པ་འདུག་བ། ཟམ་པ་དེ་ལ་ད་ལྟ་མིང་ཅིག་ལབ་ཀྱི་འདུག་ངས་ཝལ་བྲིས་བཞག་རོ། ལེག་དེ་རེད་ཤག་དེ། འདི་བ་དེ་སྲིད་ད། དེ། ཨོ་ཁེ། ཨ་ནི་དང་པོ་རྣམ་པ་ཚོ་ལ་ངེད་ཀྱིས་འདི་གམ་ཞིག་ཡག་པོ་སྟོན་ཐུབ་མ་སོང་རོ། ག་ཅི་ལབ་ན་དང་པོ་བེད་ཁོ་རང་སྨུག་པ་རེད་དོ། ང་འཐོམ་དེ་འདི་པར་གཅིག་པོ་མཐོང་ཡས་ཅོ། འདི་ད་དང་པོ་ད་བེད་ཁོ་རང་ཛི་རོ་རེད། འདི་གམ་སི་བར་དུ་འདི་གམ་སི་བར་དུ་མཐོང་གི་འདུག་རོ། འདི་ནི་ཕར་ད་བེད་ཁོ་རང་ཛི་རོ་རེད། མཐོང་གི་ཁོ་རང་མི་འདུག་ད་དེ་རིང་ཡག་པོ་མཐོང་གི་འདུག་ཨོ་ཁེ། ད་དེ་ནི་ཕར་ཏིས་ཤིག་སྐོར་ར་རྒྱག་ཡིན་རོ། ཨ་ནི་མི་རིགས་ཀྱི་སྐོར་ལ་ངས་ཁྱུག་ཅིག་བཤད་པ་ཡིན་ན། ད་འདི་ལེག་འདི་ད་ངས་རྣམ་པ་ཚོ་ལབ་སོང་སོ། སུ་མན་དི་ལེག་ལབ་ཀྱི་འདུག་རོ། འདི་ལེག་འདི་ལ་རོ། ཨ་ནི་མི་རིགས་ནང་ལོགས་ལ་ག་རེ་སྐད་གྲགས་ཆེན་པོ་འདུག་ལབ་ན་ད་ལྟ་ཇ་ཡོད་ཇ། ཇ་པ་འདི་འཛམ་བུ་གླིང་གི་ནང་ལོགས་ནས་the finest tea ལབ་ཀྱི་འདུག་བ། འོ་འདི་ད་ལྟ་མི་རིགས་ཁོ་རང་གི་ས་ཆ་ནས་འདུག་ཐོན་གྱི་འདུག་རོ། ག་ཅི་ལབ་ན་དེ་གི་ས་ཆ་གི་ད་ལྟ་ཆུ་བྱས། ཨ་ནི་ས་བྱས། འདི་ཚོ་དངོས་གནས་དཔེ་ཡག་པོ་ཡོད་ས་རོ། སོང་ཙང་རྣམ་པ་ཚོ་ད་ཇ་ག་རེ་ག་རེ་ཡོད་མེད་ཅིག་ཡོད་རོ། འདི་ང་རྗེས་ཀྱི་ད་ལྟ་ཝི་ལོག་ནང་ལོགས་ག་ལེ་ག་ལེ་སྟོན་གྱི་ཡིན་རོ། ད་ལྟའི་ཆ་ལ་ད་ང་འདུག་སེ་ནས་མི་རིག་གི་མཚོ་ཞིག་འདུག་འོ་འདི་ལ་འདུག་སེ་སྐོར་ར་རྒྱག་གི་ཡིན། ཨ་ནི་ག་རེ་ག་རེ་ཡོད་མེད་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་རོ། ད་ད་ལྟ་དེ་གི་མི་རིག་གི་ཁོ་རང་ཚོ་གི་ད་ལྟ་དེ་ས་ཆ་དེ་ལ་ད་ལྟ་ཧོམ་སི་ཊེ་བྱས། ད་ག་ནང་བཞིན་གྱི་ཨ་ནི་རུམ་བསྡད་ས་བྱས། ཟ་ཁང་བྱས། དེ་འདྲའི་མང་པོ་ཞིག་འདུག་རོ། ཨ་ནི་པིག་ཊུ་རི་སི་ཊི་དེ་ག་དུས་ཡིན་པ་ཅིག་ངས་བ་དེ་ལ་དྲིས་འོ་རོ། དེ་ད་ཡར་ལངས་ཤོག་ལ་སི་ད། དོ། Sugar pine། དེ་བ་ལས་ནང་པ་ག་ལ་གང་འཚམ་ཅིག་ཡོད་ས་ར། ཧ་འདུག་སེ་འགྲོ་གི་ཡིན་ད་ང་ཚོ། ཝོག་བྱེད་གི་བྱེད་གི། འདི་ནི་ཕར་ད་ལྟ་ངས་རྣམ་པ་ཚོ་ལ་ཟམ་པ་ཞིག་སྟོན་སོང་བ། ཟམ་པ་འདི་བར་དུ་འདུག་བྱས་ནས་སྐོར་ར་རྒྱག་དགོས་རེད་བ། ཨ་ནི་ཞོགས་ཇ་ཟ་ས་ག་བ་དུ་ལྟ་གི་བསྡད་བྱེད་དགོས་རེད་བ། འདི་ནི་ཕར་ད་ལྟ་ལོག་འགྲོ་ས་རེད་ཤག་འདི་ནི་ཕར་ཚང་མ་འདི་ཤིང་ན་ཤིང་སྡོང་དེ་ཞིག་མ་འདྲ་བ་འདྲ་བོ་བརྗོད་འདུག་འདི་ནི་འགྲོ་བྱས། འདི་ནི་ཕར་འགྲོ་རེད་ཚང་མ་འོག་ར། ད་དེ་ང་ད་ཅི་ག་བ་ནས་སླེབས་ལབ་ན་འདི་གང་རྣམ་པ་ཚོ་དགོན་པ་མཐོང་འདུག་དགོན་པ་ནས་འདུག་ཕྱིན་ནས་མར་སླེབས་རེད་ད། ད་དེ་བར་དུ་སླེབས་རེད། ཨ་ནི་འདི་ས་ཆ་དེ་ཡང་ཏིས་ཤིག་ག་རེ་འདྲ་བོ་འདུག་ལབ་ན་སྤྱིར་བཏང་ད་རེད་འདུག་ད་ས་ཆ་མཐོ་བོ་ལ་མང་ཆེ་གི་ཤིང་སྡོང་དང་ང་ཚོ་འདྲ་བོ་འདྲ་བོ་སླེབས་ཀྱི་འདུག་ད་མ་ན་ལི་གཡས་གཡོན་བྱས། ཨ་ནི་ཌལ་ཧོ་སི་བྱས། ད་ནང་བཞིན་གྱི་ཤིམ་ལ་བྱས། འདི་ཚོ་མང་ཆེ་ཧིལ་སི་ཊེ་ཤན་རེད་འདུག་ཨ་ནི་མི་རིག་དེ་ཡང་ཧིལ་སྒང་ལ་ཆགས་འདུག་རོ། ཊུ་རི་སི་ཊི་གི། ཨ་ནི་མ་ག་ལེ་ག་ལེ་འགྲོ་དགོས་འདུག་དམ་པ་རེད་འདུག་ཁོང་ཚོ་འདི་ལྟར་ཤོར་ཟེར། སྐད་ཆ་བཤད་གི་བཤད་གི་ཆག་སྒོ་འདི་ལྟར་ཤོར་རེད་ཆོག་ཨ་ནི་ས་ཆ་དངོས་གནས་ཅིག་གི་ཁྱོད་རང་ལ་མི་རིག་ལ་སླེབས་དུས་སྐབས་སུ་ལ་ཨ་ནི་ཅིག་གི་ཁོར་ཡུག་དང་མཉམ་དུ་མིང་གལ་བྱས་ན་ཁོར་ཡུག་མཉམ་དུ་ལ་ཨ་ནི་འདུག་བྱས་ནས་འདུག་བྱས་ནས་བསྡད་ཡས་ཀྱི་འདོད་པ་ཡོད་པ་ཡིན་ན་མི་རིག is the best རེད་དོ། ངས་ད་ཅི་ལབ་པ་ནང་བཞིན་གྱི་མི་རིག་ནང་ལོགས་ལ་ཨ་ནི་ཅིག་གི་ཇ་འདི་ད་འདི་ནི་ཡ་རྡོ་རྗེ་གླིང་བྱས་འདི་ཚོ་ལ་ད་ཇ་སྐད་གྲགས་ཆེན་པོ་ཞིག་འདུག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མི་རིག་གི་ནང་ལོགས་ཀྱི་ཁོར་ཡུག་ཅིག་ཡོད་རེད་བ། ད་ཡང་ཆར་པ་ཞེ་པོ་རྒྱག་གི་རེད་ལབ་ས་རྣམ་པ་ཚོ་ཡང་ཅིག་གི་དུས་ཚོད་འདི་སླེབས་སྟངས་འདི་དུས་ཚོད་འདི་ག་དུས་སྡུག་ཅག་བརྒྱབ་པ་ན་དེ་ནི་ཆར་པ་གཅིག་རྒྱག་དུས་སྐབས་སུ་ལ་ཞོགས་ཀས་ནས་ཅིག་དགོང་དག་བར་དུ་བདུན་ཕྲག་གཅིག་རིང་ལ་པད་ཁོ་ར་ཆར་པ་རྒྱག་གི་རེད། དེ་འདྲའི་ཆར་པ་རྒྱག་གི་རེད་ལབ་སོང་། ཨ་ནི་འོ་དེ་འདྲ་རེད་ཤག་ད་ད་ལྟ་ངེད་ཀྱི་མདུན་གྱི་བིའུ་འདི་དེ་འདྲ་འགྲོ་སྟེ་ཤིང་སྡོང་བྱས། ཨ་ནི་འདི་འགྲམ་འདི་ལ་མཚོ་བྱས་རོ། འདི་ལ་ད་ལྟ་འདི་ད་ལྟ་མི་རིག་ལ་སླེབས་ཚར་བའི་རྗེས་ལ་འདི་ད་ཊུ་རི་སི་ཊི་སི་པོཊ་མེན་ཅིག་ཆགས་ཡོད་འདུག་རོ། འདི་ལ་མི་འདི་ཚོ་ད་ལྟ་ད་མི་འདུག་ཞོགས་ཀས་སྔ་པོ་རོ། གྲུ་གཟིངས་བཏང་ཡ་འདྲ་བོ་དང་། རྟ་སྒང་ལ་ཞོན་ཡ་དང་། ཨ་ནི་ཊུ་རི་སི་ཊི་དགོས་མཁོ་ཡོད་ཡ་གི་ཡང་དེ་མང་པོ་ཡོད་ས་རོ། འོ་འདུག་སེ་འདྲ་བོ་ཅིག་རེད་ཤག་ད་ང་འདུག་སེ་བྱས་ནས་སྐོར་ར་ཕུལ་སྐོར་ར་ཅིག་རྒྱག་དགོས་བསམ་སོང་། འདི་བ་ལ་དེ་ཀེ་ཧྥེ་འདྲ་བོ་འདྲ་བཟོས་འདུག་མང་པོ་བཟོས་འདུག་ད་ལྟའི་སྒོ་བརྒྱབ་ཤག་རོ། འདི་ལ་འདུག་ད་པར་མང་པོ་རྒྱག་ཡོད་ད། I love Mirik. འདི་མང་ཆེ་ལ་བྲིས་པ་རེད་ད། I love Manali, I love ད་ཁྱོད་ར་ས་ཆ་ཅིག་ཡོད་པ་ཡིན་ན་མང་ཆེ་གི་ཊུ་རི་སི་ཊི་ཚུར་བཀུག་ས་པར་རྒྱག་ས་གི་ས་ཆ་འདྲ་བོ་ཞིག་རེད་དོ་ར། དེ་ལ་ང་ཐམ་ནེལ་ཅིག་བཟོ་གི་ཡིན་ད་ར། འདི་ལ་ག་བྲིས་འདུག་ལབ་ན། Keep Mirik clean and green. Whoa. ད། I love Mirik. Okay, དེ་ས་ཞིག་ང་སོ་སོ་ལ་ཀེ། ང་ས་ཡ་ཇོ། Okay, I love Mirik. ཨོ་ཁེ། ད་མཚོ་དེ་ལ་ཤོཊ་ཁ་ཤས་ཡག་པོ་ཁ་ཤས་ཤིག་ཏུ་ཞིག་ལེན་པ། ད་འདུག་བྱས་ནས་ཤིང་ནགས་ཀྱི་ནང་ལོགས་ལ་འདུག་བྱས་ནས་སྐོར་ར་བརྒྱབ་ནས་འགྲོ་བསྡད་ཡོད་ར། Let's see། ད་ག་པར་སླེབས་ཀྱི་འདུག་ལྟ་ཡ་རེད། ང་སླེབས་འདི་ཕར་ཕྱོགས་ཟམ་པ་ཅིག་འདུག་ཟམ་པ་འདི་ག་ལ་ཏིས་ཅིག་ཡང་ཤོཊ་སྙིང་རྗེ་མོ་འདི་འདྲ་ཁ་ཤས་ཅིག་རྒྱག་དགོས་བསམ་སོང་ར། ད་ངས་རྣམ་པ་ཚོ་ལ་འདི་ལབ་དགོས་བསམ་སོང་ར། ཨ་ནི་ད་ང་སྤྱིར་བཏང་ནི་ས་ཆ་ག་བ་ག་ས་ལ་འདུག་བྱས་ནས་སྐོར་ར་བརྒྱབ་ནས་འགྲོ་གི་ཡོད་རེད་ར། ཨ་ནི་རྣམ་པ་ཚོ་མང་ཆེ་བ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་འདུག་ར། ཨ་ནི་ཁ་ཤས་ཅིག་གིས་ལྟད་མོ་ལྟ་བྱས་ནས་ཨ་ནི་བཞག་བཞག་ཡོད་ར། སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཚོགས་ཞུགས་བྱེད་རོགས་བྱེད་རོགས། ཨ་ནི་ད་ལྟ་བར་དུ་ང་རང་འདི་གམ་སླེབས་ཡོད་ར། འདི་གམ་སླེབས་མིན་ད་ང་གི་ད་ལྟ་བར་དུ་ང་བརྙན་ཐུང་བཟོས་སྡོད་ཀྱི་ཡོད་ར། ད་བརྙན་ཐུང་བཟོས་ནས་ད་ང་རང་གི་ད་ལྟའི་ཆ་ལ་ངས་ག་རེ་བསམ་གྱི་འདུག་ལབ་ན། ད་བརྙན་ཐུང་ཏིས་ཅིག་ག་ལབ་དགོས་རེད། ཀོ་ལི་ཊི་ཡོད་རྒྱུ་ར། ཀོན་ཊེན་ཊི་ལ་ཏིས་མི་ལྟ་ནས་ལྟ་རིན་ཆོག་པ་ར། ད་ག་ཅིག་འདུག་སུ་སྟོན་བྱས་མ་ཡིན་པ་ར། ས་ཆ་འདི་མ་སླེབས་སྔོན་ནས་ངས་ས་ཆ་འདི་གི་སྐོར་ལ་ད་ལྟ་སར་ཝེ་བྱས་ཡིན། ས་ཆ་འདི་འདི་ལ་ག་རེ་ཡོད་མེད། ག་རེ་ཆགས་ཀྱི་ཡོད་མེད། ཨ་ནི་ལོ་རྒྱུས་ཏིས་ཅིག་ཤེས་ཐུབ་ན་ཨ་ནི་འདི་དངོས་གནས་ཅིག་གི་ཕན་ཐོགས་རེད་བསམ་གྱི་འདུག་ར། སོང་ཙང་ང་གི་ད་འདི་ལོ་འདི་གི་ནང་ལོགས་ལ་ང་རང་གི་ཊར་གེ་ཊི་འདི་སབ་སི་ཀ་རའི་བར་འཕར་ན་ད་ཡག་ཤོས་རོ། སབ་སི་ཀ་རའི་བར་འཕར་ན་རེད་མ་འཕར་ན་རེད། གཙོ་བོ་འདི་ད་ལྟ་ངེད་ཀྱི་ཀོན་ཊེན་ཊི་ལ་ཤུགས་རྒྱག་བྱོས། ལྟད་མོ་བཟོ་དུས་སྐབས་སུ་ལ་ཤོཊ་ལེན་སྟངས། ཌའི་རེག་ཤན་ལེན་སྟངས། ཨ་ནི་སྐད་ཆ་བཤད་སྟངས་འདི་ད་ང་གོམས་ཚར་ཞིག་རོ། ཕ་ལོ་གཅིག་ནང་ཐོན་གྱི་འདུག་སྐད་ཆ་རོ། ཨོ་དེ་འདྲ་འདྲ་བོ་ཞིག་རེད། ལམ་ཁ་བརླག་སོང་བསམ་སོང་། ད་ནག་ཁུང་འདྲ་བོ་ཆགས་ཡོད། ཨོ་ཁེ། ད་ང་དེ་ཕར་ཕྱོགས་ཟམ་པ་ཅིག་འདུག་འོ་འདི་སླེབས་རོགས་འདུག་རོ། ངས་རྣམ་པ་ཚོ་ལ་འདི་ནི་འདུག་བྱས་ནས་མཚོ་དེ་ག་འདྲས་ཅིག་མཐོང་གི་ཡོད་མེད་ངས་སྟོན་དགོས་རོ། ད་འདི་ལམ་ཁ་དེ་ང་ག་རེ་དྲན་སོང་ལབ་ན། དགྲ་ལྷ་གི་ཟུར་ནས་ང་ཚོ་ཨེ་འདྲས་བྱས་ནས་སྐོར་ར་རྒྱག་གི་ཡོད། འོ་འདི་འདྲ་བོ་འདྲ་བོ་ཞིག་འདུག་རོ། ཡིན་ནའི་དེ་ལ་ད་ལྟ་ཅིག་གི་བིའུ་འདི་དེ་ལ་ཏིས་ཅིག་དེ་ཟམ་པ་འདྲ་བོ་བྱས་དེ་ཚོ་ཏིས་ཅིག་མ་འདྲ་བོ་འདྲ་བོ་བཟོ་གི་འདུག་འོ་འདི་རེད་ཤག་ད་ངས་སྟོན་དགོས་རོ། ད་ཟམ་པ་ཕལ་ཆེར་ཟམ་པ་འགྲམ་ལ་སླེབས་སོང་རོ། ཟམ་པ་དེ་ལ་ཁ་སང་མིང་ཅིག་ལབ་ཀྱི་འདུག་ཡ། ང་དྲན་པ་གསོས་མ་སོང་རོ། ངས་ཟུར་དེ་ལ་བཞག་དགོས་རོ། ཟམ་པ་དེ་གི་མིང་། ཟམ་པ་དེ་འདྲས་འགྲོ་ཞིག་འདུག་དེ་རོ། ཨོ་ཁེ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡིན་རོ། རྣམ་པ་ཚོ། དེ་རིང་བརྙན་ཐུང་འདི་གི་ནང་ལོགས་ལ་གཙོ་བོ་འདི་ངེད་ཀྱི་ད་ལྟ་མི་རིགས་ཁོ་རང་གི་ད་ཡོད་ནས་མེད་ནས་ད་མཚོ་ཆུང་ཆུང་འདི་རོ། སུ་མན་ད་ལེག་འདུག་ཕྱིན་ངས་རྣམ་པ་ཚོ་ལ་སྟོན་པ་ཡིན། འདི་གམ་སུ་བར་དུ་མཚམས་བཞག་རོ། ཡང་བརྙན་ཐུང་རིང་པོ་རིང་པོ་ཆགས་ན་ཡང་རྣམ་པ་ཚོ་ལས་ཀ་ཡོད་ཀྱི་རེད་རོ། ཨ་ནི་འདི་གམ་སུ་བར་དུ་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོ། འདི་གམ་སུ་བར་དུ་ལྟ་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཁྱེད་རང་གི་དུས་ཚོད་གལ་ཆེན་པོ་དེ་ངེད་ཀྱི་བརྙན་ཐུང་འདི་ལ་ཁྱུག་ཅིག་བཏང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ། ད་ག་རང་ཡིན། ད་དེ་ག་ལེ་ག་ལེ་བརྙན་ཐུང་འདུག་རབ་དང་རིམ་པ་མང་པོ་ཡོང་གི་ཡོད། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་དགའ་བོ་ཞུ་ཡོད་ནས་ལྕགས་པོ་ཞུ་རོགས་བྱེད་ལབ་ཞུ་ཡ་ཡིན། ཨ་ནི་མི་རིགས་ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་རོ། དེ་སྐྱིད་པོ་འདྲ་ཞིག་འདུག་ཡ། དེ་ཞིག་ཁ་ལ་ལྷོད་ལྷོད་སེམས་པ་ལྷོད་ལྷོད་ཆགས་ཡ་འཇོ་རོ། འདི་ནི་ཕར་ཇ་ཅིག་རག་གི་འདུག་ཡ། ལྟ་བ་དེ་ཞིག་ད་ཞོགས་ཀས་སྔ་པོ་རེད་ད། ཆུ་ཚོད་ག་ཚོད་རེད་ཤག་ཆུ་ཚོད་7པ་རེད་ཤག་རོ།